སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་འཇུག་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲོ་བ་མཆོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་རྗེས་སུ་འཇུག་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲོ་བ་མཆོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བདག་གིས་རྗེས་སུ་འཇུག་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲོ་བ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཀྱི་སེམས་ཅན་གང་ཞིག་དེ་འདྲའི་མགོན། ཕྱག་ན་པདྨོ་དེ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། རྒྱལ་མཚན་རྩེ་མོ་ཀུན་རྒྱལ་པོ་དང་། ལྷག་པ་ལྷ་ཡི་གཙུག་གི་རྒྱན་གྱུར་པའི། སྒྲུབ་པ་པོ་ལ་དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། སྒྲུབ་པ་པོ་ལ་ཁོ་ཐག་སེམས་ཅན་གྱི། མི་འདྲ་ལུས་དང་སྡོམ་པ་ཅི་བྱེད་དེར། དམ་ཚིག་ཅན་ལ་དངོས་གྲུབ་ཆེ། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་བདེན་མེད་ཐུགས་ཀྱི། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས། མ་རངས་དངོས་བྱུང་ཞི་བྱེད་ཆོས་ཉིད་ཉེར་ཞི། ཡུམ་གྱུར་པའི་རྣམ་པའི་བཀྲ་ཤིས་ཤོག། གཞི་ནི་ཆ་ལི་ཆོམ་པོ་ཤེས་རབ་དྲི་མེད་ར་ཏི་ས་ར་རྒྱུད་སྡེ་གསུམ་གྱི། མི་འབྲལ་བའི་བཀྲ་ཤིས་ཤོག། བདག་གིས་རྗེས་སུ་འཇུག་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲོ་བ་མཆོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་འཇུག་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲོ་བ་མཆོག། རབ་འབྱམས་གསུང་རབ་ཀུན་ལ་ཟླ་བའི་མེད། སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས་གྱུར། བརྩེ་བས་བཞེད་པའི་ཐབས་མཁས། གསང་འདུས་བཤེས་གཉེན་རྣམས་ལ་གསོལ་བ་འདེབས། གསང་འདུས་བཤེས་གཉེན་རྣམས་ལ་གསོལ་བ་འདེབས། གཉིས་མེད་དོན་དུ་མ་དོན་དུ་ལ་ཟེར། ཆོས་ཀྱི་སྤངས་པའི་ཐམས་ཅད་དེ་ཡིན་ཀྱང་། མགོན་པོ་ཁྱེད་ཀྱི་བླ་ཆེན། བདག་ཅག་བསམ་པ་ཐར་བའི་ཡི་རང་ངོ་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱི། ཆོས་སྐུ་མཁའ་ལ་མཁྱེན་བརྩེ་ཆེན་པོའི་ཐུགས། ཇི་ལྟར་བསམ་པའི་དོན་དུ་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཕན་ལ་དགོངས་པའི་དོན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྐྱེ་བ་ཀུན་ཏུ་ཡང་དག་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་གོ་འཕང་རྙེད་པར་ཤོག། དཔལ་ལྡན་དཔལ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་ཐིམ་པས་ཁྱེད་ཆོས་ལ། བཀའ་དྲིན་ཆེན་པོ་དགོངས་ཉིད་ཀྱི། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རབ་འབྱམས་གསུང་རབ་ཀུན་ལ་ཟླ་བའི་མེད། སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས་གྱུར། བརྩེ་བས་བཞེད་པའི་གསང་འདུས་བཤེས་གཉེན་རྣམས་ལ་གསོལ་བ་འདེབས། འཇམ་པའི་རྡོ་རྗེ་ངག་དབང་དབང་ཕྱུག་ཞབས་དྲུང་སྐུ་གསུང་ཡེ་ཤེས་ལ་བསྟན་འཛིན་རྒྱ་ཆེ། གངས་ལྗོངས་ཕྱག་ན་པདྨོ་གསོལ་བ་འདེབས། རྡོ་རྗེ་འཆང་མི་མེད་བརྩེ་བའི་ཐུགས་རྗེ་ཅན། ཇོ་བོ་མ་ལས་རྒྱལ་སྲས་གསང་བདག་གང་ཞིག་མཁས་པའི་ཐུགས་རྗེས་བཟུང་བ་གང་། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཚེ་རབས་ཀུན་ཏུ་རྒྱལ་བ་རྣམས་ལ་བསྟེན་ཅིང་། བཤེས་གཉེན་ཀུན་བཟང་མཛད་པའི་དེ། རྒྱལ་བའི་ངག་བསྟན་ལ་སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། སྟོན་པ་ཀུན་གྱི་གསུང་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ལྕགས་ཀྱི་བུམ་པ་རུ། ལྷ་ཆེན་ལྷ་མོ་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའ་དགེ་འདུན་ཆེན་པོ་དང་། མཐའ་ཡས་དེ་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་རོལ་གྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེ་ཚེ། རབ་ཏུ་མེད་པའི་ཚུལ་གྱིས་བྱེད་པ་འདི། པདྨ་ཡོངས་རྫོགས་ཀྱི་རྒྱུ། མེད་པའི་འཁོར་ལོ་ཆེ་བའི་འཇིག་Imagem gira e nunca cessou um look lento. A vida ficou e meu coração nunca voltou. གཡེང་བ་མེད་པར་རྟག་ཏུ་འཕྲོ་འདུ་འགྱུར། མེ་སོགས་འབར་བ་དེ་དག་གསལ་བ་དང་མ་སོགས་འབར་བ་དེ་ལྟ་བུ་དང་། ཨོཾ་ཨཱཿཧཱུྃ་མ་ཧཱུྃ་མ། ཨོཾ་ཨཱཿཧཱུྃ་མ་ཨཱཿཧཱུྃ་མ། ཨོཾ་ཨཱཿཧཱུྃ་མ། ཨོཾ་ཨཱཿཧཱུྃ་མ་ཨཱཿཧཱུྃ། ལས་དེ་ཆགས་སྒྲུབ་དེ་བཞིན་མོ་ཟོ་ལ། གདོང་གི་སྤོང་པོ་མཉམ་མེད་དེ་བཞིན་དུ་དེ་བཞིན་དུ་མ་ལ། སེམས་ཅན་ཀུན་གྱི་སྤྱོད་པ་མི་འདོད་ཅིང་། བདག་མེད་བདག་འཛིན་ཐམས་ཅད་ཀྱང་འདོད་ཅིང་། བདེ་བ་ལོག་སྟེ་དམ་ཚིག་ཆུ་བོ་འདི། བདེ་སྟོང་ཐོབ་པ་དགེ་ལ་སྤྱོད། ཡིད་ཆེས་པ་ཉིད་མ་མཛད་ལྟ་བ་ལ། ཡིད་ཀྱི་ཡོངས་ལ་བདག་ཏུ་བསྟན་པ་དང་། སྐྱེ་བོ་ཀུན་ལ་ཆ་རྒྱུས་ཐུགས་རྗེ་ལས། ཁྱད་པར་རྟེན་འབྱུང་ཆོས་རྒྱལ་ཀུན་གྱི། སེམས་ཅན་ཀུན་གྱི་སྤྱོད་པ་མི་འདོད་ཅིང་། བདག་མེད་བདག་འཛིན་ཟབ་པ་རྒྱ་མཚོའི་ཞིང་། བདེ་བ་ལོག་སྟེ་དམ་ཚིག་སྙིང་པོ་འདི། བདེ་སྟོང་ཐོབ་པ་དགེ་ལ་སྤྱོད། ཡིད་ཆེས་པ་ཉིད་མ་མཛད་ལྟ་བ་ལ། ཐོག་མ་ལ་སོགས་ཐོག་མ་མེད་པའི་དང་། བདག་མེད་སེམས་ཡོད་ཕན་བདེ་ཉིད་གནས་པ། དེ་ལྟར་སྐྱབས་སུ་མ་མཛད་པ། སེམས་ཅན་ཀུན་གྱི་སྤྱོད་པ་མི་འདོད་ཅིང་། བདག་མེད་བདག་འཛིན་ཟབ་པ་རྒྱ་མཚོའི་ཞིང་། བདེ་བ་ལོག་སྟེ་དམ་ཚིག་སྙིང་པོ་འདི། བདེ་སྟོང་ཐོབ་པ་དགེ་ལ་སྤྱོད། ཡིད་ཆེས་པ་ཉིད་མ་མཛད་ལྟ་བ་ལ། སྟོང་པ་ཉིད་དེ་སྐྱེ་བའི་སྟོང་པའི་ངང་ལ་ལས་སྐྱེ་བའི་ཐེག་པ་ཡན་ཆད་རྒྱ་ཆེ་བ་དང་ཉེ་སྟོང་དང་ཧཱུྃ་ཧཱུྃ་ཞི་བ། ཁྱད་པར་ནི་ཁྱད་པར་གསུམ་ལྡན་གྱི་ངོ་བོ་འཇོམས་པ་ཨ་ར་ག་པ་དང་དགེ་འདུན་འཕེལ་བའི་དུས་བར། ཤ་དང་པ་དེ་དང་སོ། ཨོཾ་ཤྲཱི་བུ་ཏྲ་ཏཱ་ན་ན་ཧཱུྃ་པདྨ་སྭ་བྷཱ་ཝ་ཅི་ཏ་ས། སྭ་བྷཱ་ཝ་ཅི་ཏ་སྟོང་པ་ཉིད་དེ་སྐྱེ་སྟོང་པའི་ངང་ལས་གསེར་སྐྱེམས་དང་ཤར་སྔགས་དུ་ཟུང་ངོ་བོ་ཡོངས་འདུ་བ་ཟེར། གསེར་སྐྱེམས་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་ཕྱི་རུ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། རྗེ་ལ་བསྟེན་ཏེ་རྡོ་རྗེ་བླ་མ་དང་། དངོས་གྲུབ་བྱམས་པའི་བཀའ་དྲིན་བཀའ་དྲིན། ཡ་དགེ་ལགས་ད་དེ་རིང་ཡ་ཅིག་ཚོར་བ་ཅིག་གསུངས་དང་ཡ། ཨ་ནི་ད་དེ་རིང་ང་ཚོ་དེ་ཨ་ནི་སོ་ཀི་ལི་ནིག་གི་དབུ་འབྱེད་འདྲ་བོ་ཞིག་རེད། ཨ་ནི་དེ་རིང་ད་སྤྱིར་བཏང་གི་ང་ཚོ་གི་སོ་སྨན་ཁང་ནང་བོད་པ་ལ་མང་པོ་ཡོད་དེ་ཡིན་ན་གླེ་ཁོ་རང་རྒྱལ་ས་ནང་ལ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད་བ། འདི་དང་པོ་དེ་ལ་ཐུགས་རྗེ་བཀའ་དྲིན་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་འདི་ནས་བྱུང་རེད། ཡང་གཉིས་པ་དེ་ཨ་ནི་གུ་གེལ་གྱི་བཀའ་དྲིན་ལ་ཨ་ནི་ད་ལྟ་སྤུ་གུ་སློབ་སྦྱོང་འདི་འདྲ་བྱེད། སོ་སོ་ཐོག་ནས་ཨ་ནི་ཤེས་སྤྲད་མང་པོ་བྱས་ཡོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་གི་ཨ་མ་རྗེ་བཙུན་པད་མ་བཀའ་དྲིན་གྱིས་ཨ་ནི་དགེ་རྒན་དང་ཚང་མ་གི་བཀའ་དྲིན་གྱིས་འདི་ནས་སློབ་སྦྱོང་ཡར་ཐོན། ཐོན་ནས་ཨ་ནི་སོ་སོ་ཡང་སྤྱིར་བཏང་གི་ད་ཅིག་སྨན་ཌོག་ཊར་ཐོན་རྒྱུ་མང་པོ་ཞིག་གིས་བསམ་བློ་ག་རེ་བཏང་གི་ཡོད་ལབ་ན་སོ་སོ་ཡང་ཅིག་གཞུང་གི་ལས་ཀ་ཅིག་ལ་ཅིག་ཐོབ་ཐང་འདི་འདྲའི་གི་ཐབས་ལམ་བཏང་གི་ཡོད་རེད། ད་དེ་ངས་ག་རེ་བསམ་ཞིག་ལབ་ན་ད་ཁོ་རང་གི་དེ་ལས་ཀ་དེ་སློབ་སྦྱོང་ཚང་མ་ཐོན་ཚར་སོ་སོ་གི་སྒེར་ལམ་ཁ་ཅིག་ལམ་ཞིག་ན་མ་འོངས་པ་ཌོག་ཊར་ཐོན་མཁན་ག་ཚོད་ཡིན་ན་ནི་ཅིག་འདི་ལ་དམིགས་ཡུལ་བཟང་པོ་བྱེད་པ་དེ་འདྲ་བྱས་ནས་ཏག་ཏག་ཅིག་སོ་སོ་འཚོ་བ་རེད། ཨ་ནི་སོ་སོ་གི་བོད་པའི་གི་མིང་རེད། འདི་ཚང་མ་ཡང་ཡག་པོ་ཆགས་ཐུབ་ཡས་ཀྱི་རེ་བ་ཅིག་ཡོད་རེད་བསམ་ནས་ཨ་ནི་དེ་ད་ཅིག་ང་ཚོ་ཀི་ལི་ནིག་ཆུང་ཆུང་ཅིག་ཟིན་ཡིན། ཨ་ནི་དམིགས་བསལ་གྱི་དེ་རིང་བོད་ཁྱིམ་དགེ་རྒན་རྣམ་པ་ཚང་མ་ལ་ག་རེ་ཞུ་ཡས་ཡོད་ལབ་ན་སྤྱིར་བཏང་གི་ང་རང་ཆ་བཞག་ན་བོད་ཁྱིམ་གྱི་ཀོར་སི་ཨ་ནི་ཕྲུ་གུ་ཡི་དེ་འདྲ་འདྲ་བོ་ཅིག་ཨ་ན་ཤེས་རིག་གནས་ཐོག་ལ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ཡ་ཞེས་ཨ་མ་རྗེ་བཙུན་པད་མ་ཆེ་དགེ་རྒན་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲའི་ཡ་སོ་སོ་སློབ་སྦྱོང་རག་སློབ་སྦྱོང་རག་པ་ནང་བཞིན་གྱི་དེ་འདི་འདྲ་ཞེས་ད་ཅིག་ཁོ་རང་ལམ་འགྲོ་དང་ཚང་མ་བྱས་ནས་སློབ་སྦྱོང་ཐོན་རེད། ཨ་ནི་དེ་རིང་འདི་དང་མཉམ་དུ་གོ་སྐབས་ཟིན་ནས་ཨ་ནི་ངེད་ཀྱིས་འདི་ཞུ་ཡས་ཡིན། ཨ་ནི་བོད་ཁྱིམ་ང་ཚོ་དགེ་རྒན་ག་ཚད་ཡོད་ན་ཨ་ནི་ང་ཚོ་གལ་སྲིད་དེ་ལ་བརྟེན་པ་འདྲ་བོ་ཅིག་ཡིན་ན་སོ་གི་ད་ཅིག་ནད་པ་འདྲ་བོ་ཅིག་ཆགས་ནས་སྟོན་འོང་བྱས་བྱུང་བ་ཡིན་ན་ཨ་འདི་ལ་ངས་ཆད་ཆགས་ཡོད་ཟེར་ནས་ཞུ་ཡས་ཡིན། ད་དཔེར་ན་སྒོར་མོ་3000་ཡིན་ན་སྒོར་མོ་1500་འདྲ་བོ་ཅིག་འདི་ཡང་ཅིག་གི་མི་ཁ་ཤས་ཀྱི་དགོངས་ཚུལ་ལ་ད་ཡང་ཁོ་རང་འདི་ཡོང་ཡས་ཆེད་དུ་ཞུས་རེད། འདི་ག་བ་རྩ་བ་ཉིད་ནས་མེད། གལ་སྲིད་ཕེབས་པ་འདྲ་བོ་ཅིག་ཡིན་ན་འདི་ཆད་ཆགས་དེ་ག་རེ་ཅིག་ཞུ་གི་ཡིན་ན་བོད་ཁྱིམ་གྱི་དགེ་རྒན་གྱི་ཐུགས་རྗེ་བཀའ་དྲིན་དང་ཨ་ནི་དགེ་རྒན་ད་མང་པོ་ཅིག་རྒན་ཡོལ་ཕེབས་ཚར་རེད་བ། འདི་ཚོའི་ཐུགས་རྗེ་བཀའ་དྲིན་ད་ལྟ་ཡོད་པའི་དགེ་རྒན་འདི་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་གི་ད་ལྟ་འདི་འདྲའི་སྤུ་གུ་སློབ་སྦྱོང་མཐར་འཁྱོལ་བྱུང་ཡ་འདི་འདྲ་བྱུང་རེད། ཨ་ནི་འདི་བྱས་ནས་འདི་གི་ད་ཅིག་བཀའ་དྲིན་རྗེས་དྲན་འདྲ་བོ་ཅིག་བྱས་ནས་ཨ་ནི་བོད་ཁྱིམ་དགེ་རྒན་ག་ཚོད་ཅིག་ཕེབས་སོང་ན་འདི་ལ་ཆད་ཆགས་ཡིན་ཟེར་ཞུ་ཡས་ཡིན་པ། འདི་དང་མཉམ་དུ་ཨ་ནི་བོད་ཁྱིམ་ལ་ཨ་ནི་ད་ལྟ་སྤུ་གུ་དཔེ་ཉམ་ཐག་ག་ཚོད་ཅིག་མེད་འགྲོ་འདི་འདྲ་དཔེ་ཁོ་ར་ད་སྤུ་གུ་ཐུག་ནས་འདི་འདྲ་ང་ཚོ་བོད་ཁྱིམ་ལ་སོ་གི་ད་ཅིག་ཡོད་རེད། དེ་ཡིན་ན་ཕ་གི་ཌོག་ཊར་ཡོད་མ་རེད་བ། ཨ་ནི་འདི་ལ་ཨ་ནི་གཅིག་གི་ཉམ་ཐག་ཞེ་པོ་ཅིག་བྱུང་སོང་ན་ཨ་ནི་འདི་ལ་ང་ཚོ་གི་རིན་མེད་ཐོག་ལ་སྤྲད་ཡས་ཀྱི་ཐབས་ལམ་ཅིག་བྱེད་ཀྱི་ཡོད། འདི་དང་མཉམ་དུ་ཨ་ནི་མོ་རང་ཧབ་ཏ་གཅིག་གི་ནང་ལ་དུས་ཚོད་ཅིག་ཆགས་ཡོད་ན་ཨ་ནི་གཅིག་གི་བུ་གི་སྔོན་རྩིས་དང་དེ་འདྲའི་གི་ཆོག་མཆན་ཡོད་ན་ཨ་ནི་བུ་ཚང་ལ་ཐེངས་གཅིག་རེ་རེ་ག་ཚོད་ཁོམ་ཐུབ་པ་ལ་ཁོ་རང་ཚོ་གི་དེ་འདྲའི་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཡོད་ཟེར་ནས་ཞུ་ཡས་ཡིན། དེ་དང་མཉམ་དུ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སེ། ཨ་ནི་རྒན་ལགས་དང་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨོཾ་ཡ་ཝ་ན་ར་ཏི་ཏ་དྷརྨ་ཝ་ཤི་མ་ན་ཡེ་སྭཱ་ཧཱ། ཨོཾ་ཡ་དྷརྨ། ཡ་ཝ་ན་ར་ཏི་ཏ་དྷརྨ་ཝ་ཤི་མ་ན་ཡེ་སྭཱ་ཧཱ། ཨོཾ་ཡ་དྷརྨ་ཧེ་ཏུ་པ་བྷ་ཝ་ཧེ་ཏུ། ཡ་ཝ་ན་ར་ཏི་ཏ་དྷརྨ་ཝ་ཤི་མ་ན་ཡེ་སྭཱ་ཧཱ། ཨོཾ་ཡ་དྷརྨ་ཧེ་ཏུ་པ་བྷ་ཝ་ཧེ་ཏུ། ཏི་ཏ་དྷརྨ་ཝ་ཤི་མ་ན་ཡེ་སྭཱ་ཧཱ། ཨོཾ་ཡ་དྷརྨ་ཧེ་ཏུ་པ་བྷ་ཝ་ཧེ་ཏུ། ཡ་ཝ་ན་ར་ཏི་ཏ་དྷརྨ་ཝ་ཤི་མ་ན་ཡེ་སྭཱ་ཧཱ། ཨོཾ་ཡ་དྷརྨ་ཧེ་ཏུ་པ་བྷ་ཝ་ཧེ་ཏུ། ཡ་ཝ་ན་ར་ཏི་ཏ་དྷརྨ་ཝ་ཤི་མ་ན་ཡེ་སྭཱ་ཧཱ། ཨོཾ་ཡ་དྷརྨ་ཧེ་ཏུ་པ་བྷ་ཝ་ཧེ་ཏུ། ཡ་ཝ་ན་ར་ཏི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། སྒྲུབ་པ་པོ་ལ་བུ་ཚ་འཛིན་ཏེ་སྐྱེ་ཡང་མ་འགྲོ་མི་འགྲོ། དམ་ཚིག་ཅན་ལ་དངོས་གྲུབ་མཆོག་ཐོབ་པའི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས། ཁ་དྲག་དེ་ནས་ཐུགས་ཀྱི་བཀྲ་ཤིས། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། བདག་གི་ཚེ་རབས་སྔོན་ནས་སྒྲུབ་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་དངོས་བྱོན་ཞལ་གྱིས་ཁྱེད་ཉིད་མཉམ་ཞིང་། ཡུམ་གྱི་ཨོ་རྒྱན་སྣང་བའི་བཀྲ་ཤིས་ཤོག། ཡེ་ནས་ཆ་ལས་ཆུང་བ་པོ། ཤེས་རབ་དྲི་མེད་རབ་དང་སངས་རྒྱས་དེ་གསུམ་གྱི། ཞེས་པ་སོགས་ཐེངས་དང་བརྒྱ་པ་མ་ལས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐར་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པར་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ལ་སོགས། ཐུགས་རྗེའི་གན་ལ་དེ་བཞིན། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པར་ཡང་། གང་ནས་གོང་དུ་འཕེལ་བར་ཤོག། ཚང་མ་སེམས་ཅན་ཐམས་ཅད་དཔལ་དུ་ལྡན་གྱུར་ཅིག། སྐྱེ་འགྲོ་ཐམས་ཅད་རྟག་ཏུ་དེ་དག་ཀུན་གྱི་དོན་ལ་འགྲོ་གྱུར་ཅིག། ཡོངས་སུ་རྟག་ཏུ་ཞི་བདེ་ཆེ། དུས་ལྡན་ཕྱོགས་ཀྱི་རྒྱས་པའི་བཀྲ་ཤིས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱབས་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ།